ཨ་ནི་དེ་བོད་ཡིག་འཛིན་གྲྭ་ལ་ཕེབས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ང་ཚོ་ད་དེ་རིང་ཉི་མ་བཞི་པ་རེད། ཉི་མ་བཞི་པ། རྒྱ་གར་ལ་ཆ་བཞག་པ་ཡིན་ན་དེ་རིང་གཟའ་ཉི་མ་རེད། ཡིན་ནའི་ལས་ད་ང་རང་ཚོའི་སྐད་དང་ཡི་གེ་གལ་ཆེ་དོན་ཆེ་བརྩིས་བྱས། གཟའ་ཉི་མ་ལ་ཡང་གོམ་པ་བརྒྱབ་བྱས་སློབ་གྲྭ་ལ་ཁྱེད་རང་ཚོ་ལ་བོད་ཡིག་བསླབ་ཡག་གི་གོ་སྐབས་རག་གི་རེད་བསམ་བྱས་གོམ་པ་བརྒྱབ་བྱས་ཡོང་པ་ཡིན། ཁྱེད་རང་ཚོ་ཡང་དུས་ཚོད་བཏོན་བྱས་སྤུ་གུ་ཚོ་ལ་སོ་སོའི་སྐད་དང་སོ་སོའི་ཡི་གེ་ཡིན་གཅིག་མིན་གཅིག་བསླབ་གནང་དགོས་ཀྱི་ཡོད་རེད། སོ་སོའི་ལུགས་སྲོལ། བྱས་ཙང་ཕ་མའི་ངོས་ནས་ཡང་དེ་ཤུགས་སྐྱོན་རོགས་གནང་། དེ་ནས་གལ་སྲིད་འདི་ཁྱེད་རང་ཚོས་འདི་སོ་སོའི་སྐད་དང་སོ་སོའི་ལུགས་སྲོལ། སོ་སོའི་ཆོས་གལ་ཆེན་པོ་ཡིན་པ་མཁྱེན་གྱི་ཡོད་ན། ཨ་ནི་ཁྱེད་རང་ཚོའི་གྲོགས་པོ་གྲོགས་མོ་ངོ་ཤེས་པ། ཨ་ནི་སྤུན་མཆེད་ཚོ་ལ་ཡང་དྲ་རྒྱ་འདི་བརྒྱུད་སྐུལ་གནང་རོགས་གནང་། Share it. དེ་ཙམ་མ་ཟད་like it གནང་རོགས་གནང་། Like it གནང་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། འདི་YouTube གི་algorithm འདི་like it མང་པོ་ཡོད་ན་འདི་སྟོན་ཡག་གི་གོ་སྐབས་མང་ང་རག་གི་ཡོད་རེད། ཤེར་མང་པོ་བྱས་པ་ཡིན་ན། ཀོ་མེན་ཊི་མང་པོ་བྱས་པ་ཡིན་ན། ཀོ་མེན་ཊི་ལ་ག་རེ་ལབ་དགོས་རེད་ཟེར་ན། བོད་སྐད་ལ་ག་རེ་ཟ། མཆན་རྒྱབ། མཆན་བརྒྱབ་པ་ཡིན་ན། Like it གནང་པ་ཡིན་ན། ཨ་ནི་ཁྱེད་རང་ཚོས་གཟིགས་པ་ཡིན་ན། Like it མང་པོ་ཡོད་པ་ཡིན་ན། ཁོང་ཚོ་འདི་མི་གཞན་དག་གིས་སབ་སི་ཀ་རེབ་བྱས་མེད་ན་ཡང་མི་གཞན་དག་ལ་ལྟ་ཡག་གི་གོ་སྐབས་རག་གི་ཡོད་རེད། འདི་བྱས་ད། གལ་སྲིད་ཁྱེད་རང་ཚོ་འདི་འདྲ་ཉི་མ་རྟག་པར་སྐར་མ་10་10་དུས་ཚོད་བཏོན་བྱས། སྤུ་གུ་ཚོ་ལ་བོད་ཡིག་བསླབ་གནང་པ་ཡིན་ན། ཟླ་བ་གཉིས་ཀྱི་རྗེས་ལ་ཏན་ཏན་བོད་ཡིག་ཀློག་ཐུབ་པ་ཆགས་ཀྱི་རེད། བོད་ཡིག་སྦྱང་ཡག་ཟེར་ཡ་དེ་དཔེ་ལོ་ཇི་ཀལ་ལས་སླ་པོ་ཞེ་པོ་ཡོད་རེད། ད་སྔོན་མ་ང་ཚོ་ལ་སློབ་གྲྭ་ལ་བསླབ་པའི་སྐབས་ལ་ང་ཚོས་བློ་འཛིན་བྱས་བྱས་སྦྱངས་པ་རེད་པ། དཔེ་མི་སྲིད་ལོ་ཇི་ཀལ། Language script དཔེ་ལས་སླ་པོ་ཡོད་རེད། ད་དེ་རིང་ཨོ་ཀེ། ད་འདི་རེད་པ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། གལ་སྲིད་ཁྱེད་རང་ཚོ་དེ་རིང་ཐེངས་དང་པོ་གཟིགས་ཀྱི་ཡོད་ན། འདི་གཟིགས་པའི་སྔོན་ལ། འདིའི་སྔོན་གྱི་འཛིན་གྲྭ་གསུམ་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཏ་ཐ་ད་ན་བྱས། དེ་ནས་ད་ལས་སླ་པོ་རེད། པ། པ། པ་ག་འདྲས་བྲིས་དགོས་རེད། ནམ་རྒྱུན་ནང་བཞིན་སྟེང་གི་ཐིག་དེ་དང་པོ་འཐེན་དགོས་རེད་པ། དེ་ནས་མདུན་གྱི་ཐིག་དེ་འཐེན་དགོས་རེད་པ། དེ་ནས་འདི་adjacent line དེ་དང་མཐུད་པའི་ཐིག་དེ་འཐེན་བྱས། སྟེང་ནས་མར་འདུག་བྱ་དགོས་རེད། འདི་རེད། པ། པ། ད་ཡང་རྒྱ་གར་གྱི་ཡི་གེ་འདི་འདྲ་ཤེས་ཀྱི་ཡོད་ན། དཔེར་ན་བེང་གོ་ལི་དང་ཧིན་དི་འདི་འདྲ་ཤེས་ཀྱི་ཡོད་ན། ཡང་འདི་སྦྱང་ཡག་ལས་སླ་པོ། འདི་ག་རེ་ཡིན་ཟེར་ན། འདི་དེ་བ་ན་ག་རི། རྒྱ་གར་གྱི་ཡི་གེ་དེ་བ་ན་ག་རི་ལ་དཔེ་བལྟས་བྱས་བཟོས་ཙང་། ཁ་ཤས་ཁ་ཤས་འདྲ་པོ་ཡོད་རེད། པ། པ་བྱས། དེ་ནས་ཕ། ད་གལ་སྲིད་པ་བྲིས་ཤེས་ན་ཕ་བྲིས་ཡག་ལས་སླ་པོ་རེད། གཅིག་གཉིས། གསུམ། བཞི། འདི་པ་རེད་པ། པ་ནས་འདི་ནས་མར་ཐིག་ཅིག་འདུག་སེ་འཐེན་པ་ཡིན་ན་འདི་ཕ་རེད། འདི་པ་རེད། འདི་ཕ་རེད། འདི་གཉིས་འདྲ་པོ་ཡོད་རེད། ཁྱད་པར་ག་རེ་ཡོད་རེད་ཟེར་ན། ཕ་ལ་དཀྱིལ་ནས་མར་ཐིག་ཅིག་འཐེན་ཡོད་རེད། འདི་ཕ་རེད། པ། ཕ། བ། བ་ག་འདྲས་བྲིས་དགོས་རེད། གཅིག་པ་རེད་འདི་དང་། ཡིན་ན་ཡང་དང་པོ་སྔོན་ལ་སྟེང་གི་ཐིག་དེ་འཐེན་དགོས་རེད། སྟེང་གི་ཐིག་དེ་འཐེན་ཚར་བའི་རྗེས་ལ་འདིའི་འོག་ལ་པ་བྲིས་གནང་དང་། གཅིག་གཉིས། གསུམ། བཞི། འདི་བ་རེད། པ། ཕ། ཕ་བྲིས་སྟངས་གཅིག་པ་རེད། ཕ་ལ་དཀྱིལ་ནས་མར་ཐིག་ཅིག་འཐེན་དགོས་ཀྱི་ཡོད་རེད། བ་བྲིས་པའི་སྐབས་ལ་དང་པོ་སྟེང་གི་ཐིག་དེ་འཐེན་དགོས་ཀྱི་ཡོད་རེད། འདིའི་འོག་ལ་པ་བྲིས་གནང་དང་། འདི་བ་ཆགས་ཀྱི་རེད། པ། ཕ། བ། ཨ་ནི་མ། མ་ག་འདྲས་བྲིས་དགོས་རེད། ད་ལྟ་བྲིས་པ་ནང་བཞིན་སྟེང་གི་ཐིག་དེ་འཐེན། མདུན་གྱི་ཐིག་དེ་འཐེན་དགོས་རེད། དེ་ནས་སྟེང་ནས་མར་སྦྱར་དགོས་རེད། འདི་མ་རེད། པ། པ། ཕ། Soft and aspirated. པ། ཕ། བ། མ། པ། ཕ། བ། མ། པ། ཕ། བ། མ། ད་ཕ་སྤྱིར་བཏང་ང་ཚོས་བོད་སྐད་ལ་ཕ་ལབ་པ་ཡིན་ན་ཕ་དར་རེད། ཕ། དཔེ་ཆ་དེ་འདྲ་ལ་ཕ་བྲིས་ཡོད་ན་ཕ་དར་རེད། མ་བྲིས་ཡོད་ན་མ་དར་རེད། ཕ་དང་མ་མཉམ་དུ་བྲིས་པ་ཡིན་ན། ཕ། མ། ཕ་ཕ་དར་རེད་པ། མ་མ་དར་རེད་པ། Father and mother མཉམ་དུ་ཡོད་པ་ཡིན་ན་པེ་རེན་ཊི། ཕ་མ་རེད། ཕ། མ་བྱས། དེ་ནས་མ་ནེ་གེ་ཊིབ། དཔེར་ན། I am not coming. He is not doing his work. He doesn't live in India. ནེ་གེ་ཊིབ་ཚང་མ་བོད་སྐད་ལ་མ་རེད། ནེ་གེ་ཊིབ། དཔེར་ན། He is not བཀྲ་ཤིས། བཀྲ་ཤིས་མ་རེད། He is not coming. ཁོང་ཕེབས་ཀྱི་མི་འདུག་མ་ནེ་གེ་ཊིབ་རེད། ཁ་ཤས་ལ་གི་གུ་ཡོད་རེད། ཁ་ཤས་ལ་གི་གུ་ཡོད་མ་རེད། འདི་ཁ་ས་ནེ་གེ་ཊིབ་བཟོ་དགོས་བྱུང་ན་འདི་མ་རེད། པ། ཕ། བ། མ། དེ་འདྲ་བྱས་བྱས་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12 13 14 15 16། ཉི་མ་བཞིའི་ནང་ལ། ཉི་མ་བཞི་ཟེར་ནས་སློབ་ཚན་བཞི། སྐར་མ་10་10་གི་སློབ་ཚན་བཞི་ལ། ཡིག་འབྲུ་16་སྦྱངས་ཚར་སོང་ང་། དེ་ནས་ཡང་བསྐྱར་ཉི་མ་བཞི་གི་རྗེས་ལ་གསལ་བྱེད་30་ཚང་མ་ངོ་སྤྲོད་ཞུས་ཚར་གྱི་རེད། All the 30 consonants will be introduced, can be introduced in 8 days. པ་ཕ་བ་མ། དེ་འདྲ་བྱས་བྱས་ཁྱེད་རང་ཚོས་མཆན་སྐྱོན་རོགས་གནང་། ཕན་ཐོགས་ཀྱི་འདུག་ན་ཕན་ཐོགས་ཀྱི་འདུག་ཡང་ན་མགྱོགས་དྲགས་ཀྱི་འདུག་ན་མགྱོགས་དྲགས་ཀྱི་འདུག་ག་རེ་ཡིན་ན་དེ་ལ་མཆན་སྐྱོན་རོགས་གནང་། ལའིཀ་གནང་རོགས་གནང་། དེ་བྱས་པ་ཡིན་ན། ང་སྐད་གྲགས་ཆེན་པོ་ཡོང་ཡ་དེ་འདྲ་གང་ཡང་མ་རེད། ག་རེ་རེད་ཟེར་ན་འདི་མི་མང་པོས་ལྟ་ཡག་གི་གོ་སྐབས་རག་གི་རེད། ཁོང་ཚོས་ཡུ་ཊུབ་གི་ཨལ་གོ་རི་ཐམ་འདི་ག་འདྲ་སྒྲིག་གི་ཡོད་རེད་ཟེར་ན། མི་མང་པོས་གལ་སྲིད་ལྟ་གི་ཡོད་ན། མི་མང་པོས་ལའིཀ་བྱེད་ཀྱི་ཡོད་ན། འདི་ལ་མི་མང་པོས་ཀོ་མེན་བྱེད་ཀྱི་ཡོད་ན། འདི་མི་མང་པོ་ལ་ལྟ་ཡག་གོ་སྐབས་རག་གི་ཡོད་རེད། It gets more exposure. འོ་དེ་བྱས་བྱས་དེ་རིང་གི་འཛིན་གྲྭ་འདི་ལ་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ཨ་ནི་རྗེས་ལ་མཇལ་ཡོང་།